བཀྲ་ཤིས་ཆང་དང་། བཀའ་དྲིན་ཆེ་ལབ་ན་འགྲིག་རེད། ཆི་ལེ་ཉེ། ལྷ་ས་ཁྲུང་ཁྲུང་དཀར་མོ་གཤོག་རྩེ་ང་ལ་ཡ་དང་། ཐག་རིང་ལྗོངས་ལ་མི་འགྲོ། ལི་ཐང་སྐོར་ནི་ལས་ཡོད། ཨོ་ལེ་གོ་གོ་གོ་ཡ། གང་ཡིན་ད། ཨ་ལ་ཡེ། རི་མཛེས་མ་འདི་ནི་པོ་པོ་བཟང་བའི་གྲི་པོ་ཅ་ཙི་ལ་ན་བཟང་མདོག་ཡ་ད། ཁོང་གི་རྒྱ་སྐད་ཀྱི་ཉིན་ལགས་ད་རྒྱ་སྐད་ལ་ཉིན་མ་རེད། དེ་ཚོ་ཚང་མ་མིང་ཡོད་རེད་བ། ཨོ་ཡ་ཡ། ཨ་ཡ། ཀ་ཁ་ག་ང་ཅ་ཆ་ཇ་ཉ། ཏ་ཐ་ད་ན་བ་ཕ་བ་མ། ཙ་ཚ་ཙ་བ་ཤ་ས་ཡ། ར་ལ་ཁ་ས་ཧ་ཨ། སེ་ཧོ་ཡ། ཡ། ཁུ། ཨ་ལ་ཡེ། ང་ཁྱོད་མཛེས་མ་ཡིན་ད་ནི་འདི་རུ་མཐོན་པོ་མཛེས་མ་སྐད་སྙན་མོ་འདུག་ཡ་ད། ཁོ་རྩེ་ཡོང་ཅི་འདྲ་ཟ་ད་ད་ང་ད་ད་སེ་ཡ། ཨ་ཅེ་ཤི་ཁང་འོ་ན་ངའི་ཤི་ཁོ་ངའི་ཕ་ཡུལ། ངའི་ཕ་ཡུལ་ཁང་པ་དེ་གའི། ད་ང་ཅམ་ཞིག་ཨ་ཏི། ཨོ། སྐད་གྲགས་རེད་ཡོ་ཡ། ཡ་ཆི། ཨ་ལ་ཡེ། ཁྱོད་ནི་བཀྲ་ཤིས་ཤིས་རེད་ཡ། ད་ངོ་ནི་སྐེ་ལ་ལ་ཆི་ཟིག་ད་ཡོད་ནི་མི་ལྐུགས་ཡ་ད། ཅི་ཡ། ཁོང་རེ་རེ་རེ་བླངས་དེ་ནས་ང་ཚོ་མཇུག་སྒྲིལ་རེད། ཡང་བསྐྱར་གི་ཚོར་ད་ཡང་རེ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 ་ལེན་དེ་ནས་ཁོང་གི་མང་པོ་ཁ་ཡ་བཟོ་གི་ད་སྤྱི་བཏང་གཅིག་བླངས་ད་འགྲིག་གི་རེད། ཨོ་ཡ། གངས་ལྗོངས་ཁ་བའི་ཡུལ་ལ་ཐོག་མོ་སྲིན་པོ་བྲལ་སོང་། ཅི་ཟེར། མི་ཤེས་ན་ཡང་ཅི་མི་ཤེས་ན། ཨོ་ཡ་ཁོང་ཡིན། ད་ལོ་ཁྱོད་གཅིག་གི་མི་ཚོ་མ་ན་རེད་ད། ཨོ་ད་ཁྱོད་ལེན་གི་རེད། ཨ་ལ་ཡེ། ཞི་མོ་ད་རེ་ད་ཡེ་ལེ་ཡ་པོ་སུ་ལེ་ན་མི་ཤིག་གི་ད་ཡ་ད་གོ་ཡ། ཨོ་ལེ། ག་རེ་བླངས་ན་འདྲ། པོ་ཏ་ལ་རུ་བཞུགས་ཏེ་རིག་འཛིན་ཚངས་དབྱངས་རྒྱ་མཚོ། པོ་ཏ་ལ་རུ་བཞུགས་ཏེ་རིག་འཛིན་ཚངས་དབྱངས་རྒྱ་མཚོ། ལྷ་སའི་ཇོ་རུ་སྡོད་དེ་ཆབ་པོ་ད་བཟང་ཨང་། ཆབ་པོ་ད་བཟང་ཨང་། ཨོ་ཡ་ཡ་ད་ཅི་ཡིན། དེ་ནས་གཅིག་མ་གཏོགས་དེ་ལ་ཡག་པོ་རིང་པོ་ཞིག་ལངས་རྒྱུ་ཡག་པོ་ཅིག་ཁོང་གསུམ་ཀ་ལ་ལོང་དེ་ནས་ང་ཚོ་ལངས་ཡིན་ཡང་ཡོད་མ་རེད། ཨ་ལ་ཡེ། མཛེས་མ་གསུམ་པོ་ལོ་ནི་དེ་འདྲ་ད་རེད་ཡ། སྐད་སྙན་མོ་ལོ་ཀི་ལོ་ད་འགག་ལུགས་ད་རེད་ཡ། འགག་ལུགས་དོ་མ་ཤེས་སོ་ན་མ་གོ་ལ་འབྲེལ་བ་སུ་མེད་དེ་ཡ། འགག་ལུགས་སུ་མ་ཤེས་ན་ཞི་ཆི་འགག་དེ་ནི་ཁོང་འགག་དེ་ནི་འགག་ལུགས་སུ་མ་ཤེས་ན་ཟེར། ཨོ་ཡ། ཡ་དེ་ནི་ང་ཚོ་ད་དུང་མུ་མཐུད་ཀྱི་འགྲོ་ཨ་ཁོང་རྣམ་པ་སོང་། དྲི་བ་དེ་ཁྱོད་བཞག་ཡིན་ད་ཁྱོད་དེ་ན་ཞོག་ཚར་གི་རེད་བ། ཨོ་ཁོང་ལ་དེ་ག་དེ་དེ་ཡོད་རེད་བ་ཁོང་ལ། སྤྱི་བཏང་མོ་རྩིས་ཟེར་ཡག་འདྲ་ཡོད་རེད་བ། ཨོ་ལེ། ཡ་ཡ་རྒན་འདི་ན་ཚེ་ཕེབས་གི་ཨོ་ཡ། ཁྱེད་རྣམ་པ་སོང་སི་ཁྱེད་རྣམ་པ་བཞི་རེད་བ་ཨོ་བཞི་སི་སྟབས་བདེ་ན་ཕ་ཐད་ཀ་ཐད་ཀ་ཐད་ཀ་ལ་ཤོག་ཨ། ཨོ་ཡ། 奶茶。 奶茶这个 600。 600。奶茶。 我家。 ཨོ་ཁོང་གཉིས་འདྲ་འདུག་འོ་ཇ་ཟེར། ཁྱོད་ག་རེ་ཅི་སྤྲོ་འདུག་ཨོ་ཡ། དེ་ནས་ངས་ཁྱེད་ལ་ཅི་འདྲ་ཨ། 牛奶。 牛奶最后个。འོ་མ། འོ་མ། ཨོ་ལེ། 酸奶། 酸奶 ཞོ། ཞོ་རེད་བ། 冰淇淋། དར་ལྕོག་དར་ལྕོག་མ་རེད། 冰淇淋། ཞོ་དར། ཞོ་དར། ཞོ་དར་ད་ཁ་ཐག་ཉེ་པོ་རང་ཆགས་རྒྱུ་ཟེར་ན་འགྲིག་གི་རེད་བ། ཨོ་ལེ། ཡ་དེ་ནི་ད་ངས་རྗེས་མ་ཅིག་འདྲི་ཨ་གི། 蛋糕། 生日蛋糕 ཡ། 生日蛋糕 ཡ། 生日蛋糕。生日蛋糕。 切糕，切糕，切糕，我猜过，切糕，切糕，切糕， 切糕难吃。 切糕难吃。 切糕这里，切糕 ཁོང་གིས་གསུངས་སོང་། 切糕 ཀྲི་གོ་རེད་བ། 切糕 ཀྲི་གོ་ཁོང་ཕལ་ཆེར་ལབ་སོང་བ། འདི་ཕྱི་མི་དང་པོ་གཉིས་པ་གསུམ་པ་དོ་ཁུར་གྱིས་ལབ་ད་ཁོང་རྣམ་པ་ཚོ་ལེགས་སྐྱེས་མང་པོ་རྒྱག་དེ་འདུག་བ། འདི་ཚོ་ང་ཚོ་ཡང་ཅིག་ཏོག་ཙམ་དོན་དག་ལྟ་དགོས་ས་རེད། ཁོང་རྣམ་པ་ཚོ་ཡང་ལེགས་སྐྱེས་མང་པོ་རྒྱག་དེ་འདུག་སྟབས་བདེ་བོ་ལས་སླ་བོ་མ་རེད་བ། ཨོ་ལེ། ཡ་དེ་ནི་རྒན་གྱིས་མ་འོངས་པ་ཕུགས་བསམ་ཅི་ཡོད། ཁོང་ལོ་ཆུང་པོ་རེད། ད་ལྟ་ལོ་18། ཨོ་ཡ་ཕུགས་བསམ་ཅི་ཡོད། ད་ལྟ་ཟིན་མི་ཤེས། མི་ཤེས། གཅིག་སོང་དང་མགྱོགས་པོ་ཡིན། མགྱོགས་པོ། ཚང་མ་སྒུག་ནས་འདུག་ཕུགས་བསམ། ཁྱོད་ག་སྤྱན་གསུམ་ལྷུན་གྱིས་ཡོང་བའི་བཀྲ་ཤིས་བདེ་ལེགས་ཞུ་རྒྱུ་ཡིན། ཨོ་ཡ་ཕུགས་བསམ་ཅི་ཡོད། སྨན་པ། སྨན་པ་ཨེ། སྨན་པ། ཁོང་སྨན་པ་རེད་འདུག་ཨོ་ལེ་ཁྱེད། བྲོ་འཁྲབ་མཁན་ཅིག་བྲོ་འཁྲབ་མཁན་ཡག་པོ་ཟིག་རེད་བ། ཁྱེད། སྨན་པ། ཨོ་ལེ། ད་འདི་ན་གླུ་བ་གཅིག་འདུག་འདི་ན་བྲོ་འཁྲབ་མཁན་གཅིག་འདུག་དེ་ནས་ཁོང་རྣམ་གཉིས་འདྲེས་ན་དེ་སྨན་པ་རེད་འདུག་བ། ད་ང་ཚོ་དེ་ག་རེ་རེད། བུ་རྟེན་འབྲེལ་གྱི་བདག་པོ་རེད་བ། ཁྱེད་རྣམ་པ་ཚང་མ་ཡོང་འགྲོ་གི་རེད། ཁོང་འདྲ་ཡིན་ན་ཁོ་ཡོ་དེ་གླུ་བ་རེད་མི་འདུག་ཁོ་དེ་སྤྱི་བཏང་མ་རེད་འདུག་ཁོང་གཉིས་སྨན་པ་རེད་འདུག་བ། ཁྱེད་ལ་ནད་དེ་ཚོ་ཡོད་ན་ཁོང་གཉིས་ལ་འབྲེལ་བ་བཟོས་དང་། ཁོ་ལབ་རྒྱ་སྨན་པ་ཡིན་ནི་རེད། ཁོ་ལབ་རྒྱ་སྨན་པ་ཡིན་ནི་རེད། ཁོ་སྨན་པ་རེད་ཟེར། དངོས་གནས་རེད་ཟེར། ཁོང་ད་ཕལ་ཆེར་ང་ཚོ་གླུ་བ་རེད་བ། གླུ་བ་ཟེར་ན་འགྲིག་གི་རེད་བ། གླུ་བ་རེད་ཁོང་། ཁོང་དེ་ནས་བྲོ་འཆམ་མཁན་རེད་འདུག་བ། ཨོ་ལེ། དེ་ནས་ང་ཚོ་ད་དུང་མ་ཐེ་ནས་ཅིག་ཐ་སྙད་སྐོར་ཅིག་འགྲོ་དགོས་ས་རེད། ཐ་སྙད་དེ་གལ་ཆེན་པོ་རེད་བ། གཙོ་ཆེ་ཐ་སྙད་ཟེར་ཡོང་དུས་ཡང་དེ་སྐོར་ནས་དོ་སྣང་འདྲ་མ་བྱས་མ་ལབ་ན་ཡང་དཀའ་ལས་ཁག་པོ་ཡོད་རེད་བ། ཨོ་ཡ། ཨོ་ཡ། ཨོ་ཡ་ཞུ། ཁོང་ཡིན་ཨ། 电视། བརྙན་འཕྲིན། བརྙན་འཕྲིན་རེད་བ། རེད། ཨོ་ལེ། ཡ་ད་ཁོང་ཡིན། ལས་སླ་བོ་ཅིག་འདྲ་ཡོང་ཨ། 手套། ལག་ཤུབས། ཨོ་ལེ། 背包 ཡ། 包 包 包། 包། ཁུག་མ། ཨོ་ལེ། ཁུག་མ་རེད་བ། ཨོ་ཡ་ཁོང་ཡིན། 袜子། 袜子། 这个这个袜子 ང་ཅི་དྲན་གྱི་ཟེར་གོ། 光靴། ཨོ། རྐང་ཤ་རེད་བ། ཨོ་ལེ། ཡ། ཁོང་ཡིན་ཡང་། ཤུགས་རྒྱབ་ཤོག་ཤུགས་དེ་ངོ་ཚ་ཡིན་རེད། བུ་མོ་རྐྱང་རྐྱང་པར་ནས་དེ་མ་ཤེས་ནས་ཡང་ངོ་ཚ་རེད་བ། དེ་ནས་ང་ཚོ་ཚང་མ་ད་ག་ལེ་ག་ལེ་ལབ་དགོས་རེད་བ། ཡ་董事长 ཟེར་ནས་ཅི་ཟེར་ཡོད། 董事长། འགོ་བ། འགོ་བ་ཨེ། ཨོ་ཡ། རྩེད་མོ་ཡིན་ཡ། ཡ་董事长། འགོ་ཁྲིད། འགོ་ཁྲིད། འགོ་ཁྲིད་ཨེ། འགོ་ཁྲིད། དཔེར་ན་དཔེ་བཞག་ན་སུ་ལྟ་བུ་རེད། དཔེ་བཞག་ན་ཁོ་ལྟ་བུ། ཁོང་ལྟ་བུ་རེད། ཡ་རྒན་འདི་ན་ཚུར་ཕེབས་དགོས། དེ་ང་ཚོ་དེ་ས་ཡས་ཀྱི་བྱས་ཨ། ཁོང་དེ་བྲོ་ར་ཁྲ་མོ་མགོ་ལྟ་མཁན་མ་རེད་ཟེར། འདི་ག་རེ་ཟེར། ཆོལ་གསུམ་བྲོ་ར། ཁོང་ཚོ་ཆོལ་གསུམ་བྲོ་ར་རེད་བ། ད་ཁོང་ཚོ་མགོ་ལྟ་མཁན་རེད་ཤག་ཁ་སང་འདི་ཀུན་དགའ་རིན་ཆེན་ཁོང་གཉིས་ཕར་ཚུར་ལབ་རེས་བྱས་ཏེ། དེ་ཁོང་གི་འདི་ཁོང་ཆོལ་གསུམ་བྲོ་ར་རེད་བ། ཆོལ་གསུམ་བྲོ་ར་མགོ་ལྟ་མཁན་ཡིན་ཟེར་ནས་ལབ་སོང་བ། ཨོ་ཡ། ཁྱེད་མགོ་ལྟ་མཁན་ཡིན་རེད། རེད། ཨ་རེད། རེད། ཨ་རེད། རེད། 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 དངོས་གནས་རེད་ད། དངོས་གནས་རེད། དངོས་གནས་རེད་ཟེར། དངོས་གནས་ཡིན་ཟེར། ངས་རྩེད་མོ་ལབ་འདུག་དྲན། དངོས་གནས་ཡིན་ཟེར། དེ་ནས་ཁོང་དེ་ཁོང་ཟླ་བ་རེ་དེ 董事长 ཟེར། ད་ནི་དེ་ཁོང་འགོ་བ་ཡིན་ཟེར། འགོ་བ་རེད། གཙོ་སྐྱོང་བ་ཟེར། གཙོ་བདག་པ་རེད་བ། གཙོ་བདག་པ་རེད་ཨ། དེ་ནས་ཁོ་དེ་ཁྱེད་ཚོ་མགོ་ལྟ་མཁན་སྒོར་མོ་དེ་ཚོ་ཚང་མ་ཁོང་གིས་སྤྲད་དགོས་རེད་བ། སྤྲད་དགོས་མ་རེད། དེ་ནས། ཁོ་ང་ཚོ་མགོ་ལ་ལྟ་མི་སྒྲིག་ལམ་དུ། དེ་སུ་ལྟ་མི་རེད། དེ་ནས་ཅིག་མགོ་ལྟ་མི་ཡིན་ཟེར། དེ་ཁོང་ལ་དེ་ནས་ཟླ་ཕོགས་ཡོད་རེད། དེ་དེ་འདྲ་ལྟ་འདུག་དེ་གླ་ཆ་ཡོད་རེད། གླ་ཆ་ཡོད་མ་རེད། ཡོད་མ་རེད། ཅི་རེད། གླ་ཆ་མེད། མི་ཤེས། ང་མི་ཤེས། དེ་གླ་ཆ་དེ་སུས་སྤྲད་དགོས་རེད། གླ་ཆ་དེ་ཅི་སྤྲད་ནི་འདུག་མ་རེད། སྤྲད་ནི་འདུག་མ་རེད། སྤྲད་ནི་འདུག་ནི་མ་རེད། ཅི་རེད། སྤྲད་ནི་འདུག་མ་རེད་ཟེར་དེ་འདྲ་ལབ་ཉན་གི་མ་རེད། ཁོང་དེ་རིན་མེད་ཞབས་ཞུ་ཡིན་ཟེར། དངོས་གནས་དྲང་གནས་ལྷག་བསམ་རེད་བ། རིན་མེད་ཞབས་ཞུ་རེད། རེད། ལགས་སོ། དེ་ནས་ཁྱེད་ལ་ནམ་རྒྱུན་བྲོ་ར་འདི་མ་རེད། ཆོལ་གསུམ་བྲོ་ར་གི་མགོ་ལ་ལྟ་ཡ་མ་གཏོགས་གཞན་དག་ལས་ཀ་ཨ་ཡོད་ཁྱེད། གཞན་ཀ་ལས་ད་ཡོད་ནི་མ་རེད། མཚན་ནི་ཆང་འཐུང་རྒྱུ་མི་ཚོ་ནི་མ་རེད། ཅི་ཟེར། ཁྱེད་ནང་ལྷུང་ཅི་ཟེར། མ་རེད། དེ་ནས། ཨ་རག་འཐུང་རྒྱུ་མི་ཚོ་ནི་མ་རེད། ཨ་རག་ད། ཁོང་གི་དགའ་དགའ་ནས་དེ་འདྲ་ལབ་རྒྱག་མ་ཡོང་གི། དེ་ང་ཚོ་དེ་ཡང་མི་མང་པོ་ཅིག་སེམས་སེམས་ནང་དུ་ཡོད་རེད། རེད། ཨོ་རེད། ཨོ་ཡ། དེ་ཁོང་གི་ཨ་རག་ཕལ་ཆེར་དེ་ནི་འཐུང་མ་ཉན་ཡ། དེ་རིང་ཡང་འཐུང་ཡིན་ན་ད། ཨོ་ཡ། དེ་ནས་ཁོང་དེ་བྲོ་ར་ཁྲ་མོ་མགོ་ལ་གཞན་དག་མགོ་ལྟ་ཡ་དེ་འདྲ་དབང་ཆ་ཡོད་རེད། ཡོད་མ་རེད། ཡོད་མ་རེད། ངོ་སོ་ལ་མི་སྲིད་མ་རེད། སྲིད་དེ་བཀོད་འདོམས་སྲིད་ཟེར་གི་རེད་དེ། དེ་བཟོ་མི་ཆོག་རྒྱུ་མཚན་ཅི་རེད། ངོ་སོ་མགོ་ལྟ་མི་རེད། ཁྱེད་ཚོ་མགོ་ལྟ་མི། ཨོ་རེད། ཁྱེད་ཚོ་མགོ་ལྟ་མི་དེ་ཁོང་གཉིས་རེད་ཅི་རེད། རོགས་པ་རེད་ད་ཅི་རེད། རོགས་པ་རེད། རོགས་པ་ཨེ། རྩེད་མོ་མ་ལབ། ཡག་པོ་ཅིག་ལབ་ད། ཁོང་གི་ཡང་འདི་ནང་ལོགས་སེམས་སེམས་གནང་ཤག་ཁྱེད་ཚོ་དེ་ག་རེ་རེད། གཙོ་སྐྱོང་བ་དེ། ཨོ་གཙོ་སྐྱོང་བ་ཁོང་རོ། དེ་ཚོང་པ་ཟེར་དགོས་མ་རེད་ལ། དེ་མ་རྩ་སྤྲད་མཁན་ཟེར་དགོས་རོགས་གི། ཨོ་རེད། རེད། གཙོ་སྐྱོང་བ་ཁོང་རེད་འདུག་བ། དེ་ཡིན་དུས། ཁོང་ལ་དེ་ཡར་རྒྱས་ཆེ་བྱས་ན་ཡག་པོ་ཡོད་རེད་བ། ཁོང་ཡང་དེ་འདྲ། གཙོ་ཆེ་ད་ཁོང་གི་ལྟ་ཡ་དེ་ཅི་རེད། གཙོ་ཆེ་ཁོ་ལྟ་དེ་དགའ། དགའ་ས་ཞིག་དགའ་བསུ་ཨེ། ཁོང་དེ་རེད་བ། ངས་ཅིག་འདྲ་དེ་དེ་རིང་གསལ་པོ་ཅིག་འདྲ། ཁོང་དེ་གནད་དོན་དེ་ཡང་ཁྱབ་ཚ་བོ་འདྲ་རེད་ཤག་དེ་ཁོང་ག་རེ་རེད། དུས་ཚོད་དེ་གཏན་འཁེལ་ཡོད་རེད་བ། དུས་ཚོད་དཔེར་ན་8་ནས་ཆུ་ཚོད་11་བར་དུ་བལྟས་ཟེར་ཡ་འདྲ་དེ་འདྲ་ཡོད་རེད། ཡོད་རེད། ཡོད་རེད། ཡ་དེ་འདྲ་ཡང་ཡོད་ཟེར། དེ་ནི་ཁོང་ལ་དེ་གླ་ཆ་མེད་ཟེར་ཅི་རེད། གླ་ཆ་མེད། ཁོ་རུ་ཁོ་ང་སོ་མགོ་ལ་ལྟ་མི་ཡི་ཁ་ལ་ཁོ་རུ་དེ་ལ་ཤན་སྤྲོ་འཆམ་རྒྱུ་ལ་དགའ་རེད། དེ་ནི་ང་སོ་མགོ་ལྟ་རེད། བྲོ། ཁོང་གི་བྲོ་འཆམ་འཆམ་མི་ཤེས་ཟེར་ང་ཁ་སང་། དངོས་གནས་ཟེར། ཨོ་རེད། ཡ་ཡ་ཡ། དེ་ནི་དེ་ཙམ་བྱས། ད་ཁྱེད་ཚོ་གི་ཡང་རེ་གི་རྒྱག་དགོས་ས་རེད་དེ། ཡ་མ་རྩ་སྤྲད་མཁན་དེ་ལ་ཁོང་ལ་ཡང་གླ་ཕོགས་བྱས་ཟེར་དགོས་གི་རེད་བ། ཨ་རེད་ལ། ཨ་ཁུ་མ་རྩ་ལ་ཕ་ཅེ། ཁོང་རིན་མེད་ཞབས་ཕྱི་རེད་ཤག་དེ་ཡང་ང་ཚོ་དེ་ཡང་དེ་ན་དོན་དག་མེད་ས་དོན་དག་བལྟས་དེ་ཡང་འདྲ་ཆགས་འགྲོ་འདུག་བ། ཡ་ཤང་ཅི་ཟེར་ན་ཕ་གི་ག་རེ་ལབ་དགོས་རེད། ཤང་ཅི། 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 པར་ཆས། ཨོ་ལེ། ཨོ་ཡ་ཁོང་གི་ཡག་པོ་ཤེས་གི་འདུག་ཁོང་གི་ཡག་པོ་ཤེས་གི་འདུག་ཁྱེད་གཉིས་ལས་ཤུགས་རྒྱབ་ཤོག་ཨ། ཨོ་ཡ། ད་电话ཟེར་ན། ཁ་པར། ཨོ་ཡ། ད་དེ་འདྲ་དེ་ཡོད་རེད། 信息ཟེར་ན། 信息ཟེར་ན། ང་ལྷང་ཅིག་བྲིས་འདུག་信息ཟེར་ན་ཡོད་རེད། བརྡ་འཕྲིན། བརྡ་འཕྲིན་མ་རེད། ཨེ་རེད། ཨོ། འཕྲིན་ཐུང་ཟེར་ན་བརྡ་འཕྲིན་ཟེར་ན་གཅིག་པ་རེད་བ། འདྲ་དེ་ཡོད་རེད། ཁོང་ཡག་པོ་ཤེས་གི་འདུག་ཡ། ཚང་མ་དངོས་གནས་དྲང་ལུས་སུ་直播ཟེར་ནས་ཅིག་རྒྱབ་དང་། ཁྱེད་རྣམ་པ་ཚོས་ལུས་སུ་直播ཟེར་ནས། འདི་ན་དམར་པོ་ཅིག་འདུག་བ། དེ་སེར་པོ་ཅིག་སྦྱོར་དང་། ང་ཚོ་རིན་མེད་ཀྱི་དོ་ཁུར་ལེན་མི་ཉིན་འདུག་ན་关注རེད་བ། 关注། རིན་མེད་ཀྱི་དོ་ཁུར་ལེན་མི་ཉིན་འདུག་ན་འདི་འདྲ་ཅིག་སླེབས་དང་། ང་ཚོ་ཐད་གཏོང་དེ་ཡང་རྗེས་མ་ལྟ་བསམ་མཁན་ཚོས་ལྟ་ཐུབ་གི་རེད་བ། འདི་འདྲ་ཅིག་ཐད་གཏོང་ནང་ལོགས་ནས་འདི་དམར་པོ་ཅིག་འདུག་བ། དེ་སེར་པོ་སྦྱོར་གི་རེད་བ། རྒྱ་ཡིག་ཤེས་མཁན་ཚོ་ཧ་གོ་གི་རེད་བ། དམར་པོ་དེ་དེ་འདྲ་སེར་པོ་ཅིག་སྦྱོར་རོགས་ཅིག་ཆ་ཚང་ལོ། རྒྱ་ཡིག་ཤེས་མཁན་ཚོ་关注ཟེར་ན་ཧ་གོ་གི་རེད་བ། ཨོ་ལེ། ཡ་ད་ང་ཚོ་མུ་མཐུད་ནས་སློབ་སྦྱོང་བྱེད་བཟོ་བ། ཁོང་རྣམ་པ་གསུམ་ཡང་ལྷག་བསམ་རྣམ་དག་རེད་ཤག་དངོས་གནས། ཨོ་ཡ། རྒན་ཡིན་གྲ་སྒྲིག་ཚར་སོང་ཨ། ཡ་ཁོང་དེ་ཨ་རག་སྤྲང་མོ་འཐུང་གི་ཟེར། 酒吧ཟེར་ན་བོད་སྐད་ག་རེ་ལབ་གི་རེད། ཆང་ཁང་། ཨོ་ཆང་ཁང་རེད་བ། 饭店ཟེར་ན། ཟ་ཁང་། 茶馆ཟེར་ན། ཇ་ཁང་། ཇ་ཁང་། ཇ་ཁང་ཨ། ཇ་ཁང་། ཁོང་གི་སྤྲང་མོ་ཤེས་ས་རེད། ངས་ཁོང་ཅེས་འདྲ་ཡོང་ཨ། སྐར་མ་མ་བྲིས་འདུག་ཨོ་ལགས་སོ་ལགས། ཨོ་ཡ། 出租车ཟེར་ན། 出租车ཟེར་ན། མགྲོན་པོ་རླངས་འཁོར། ཨོ་མགྲོན་པོ་རླངས་འཁོར་ཟེར་ན་རེད། རླངས་འཁོར་ཟེར་ན་གཅིག་པ་རེད། གླ་ས་འགྲོ་འདུག་མཁན་རེད་བ། ཨོ་ལེ། ཁོང་རྣམ་པ་གསུམ་དངོས་གནས་ཡག་པོ་འདུག་ཁོང་ལ་ཡ་ལུས་ཡོད་ཡག་པོ་འདུག་བ། ཡ། ད་རྗེས་མ་ང་ཚོ་འདི་ག་རེ་ཟེར། ཨོ་ལེ། ཁྱེད་རྣམ་པ་ཚོས་འདི་རིན་མེད་ཀྱི་དོ་ཁུར་ལེན་མི་ཉན་འདུག་ན་དོ་ཁུར་རེ་རེ་སླེབས་དང་། འདི་འདྲ་ཅིག་དོ་ཁུར་ལེན་མི་ཉན་འདུག་ན་དོ་ཁུར་རེ་རེ་སླེབས་རེད། ཨོ་ལེ། ད་རྒན་ཁྱེད་དེ་ཁོང་གསུམ་དང་པོ་གླུ་ཅིག་ལེན་རོགས་བྱེད་རེད། གླུ་ཅིག་ལེན། དེ་ཡང་ང་ཚོ་ད་ཆ་ཟེར། པ་པ་སློབ་སྦྱོང་བྱེད། གླུ་མ་བླངས་ན་ཡང་ང་ཚོ་དེ་ཐད་གཏོང་དེ་དེར་ཡོང་དགོས་རེད། གསུམ་ཀ་མཉམ་ལེན་དགོས་རེད། ཨོ་ལེ། རྒྱ་ལ་ལོང་ན་ཆོག་ནི་རེད། རྒྱ་ལ། རྒྱ་ལ་ནི་ཡ་ལོང་ད་རྒྱ་ལ། ཨ་ལ་ཡེ་ཚ་ཡོང་། ཨ་ལ་ཡེ་ཀུ་ཤང་། 我看的故乡美丽的河南，我看的故乡美丽的思念呢。ཨ་ལ་ཡེ་ཡེ་ཡ་རི་ཡ་རི་ཡ། ཡ་རི་ཡ་རི་ཡ། 可爱的 ག་རེ་ཟེར་ཧོ་ན། 可爱的 ཁོང་རྒྱ་ཡིན་མི་ཟེར་ནས། ཁོང་ག་རེ་ཟེར་ཕ་ཡུལ་ཧོ་ན་རེད་ལ། མ་རེད། ཧོ་ན་སི་ཉིན་ཟེར་ནས་ཡོད་རེད་ས་ཆ་ཅིག་ཡོད་ནི་རེད། ཡོད་ནི་རེད། དེ་ཁྱེད་ཕ་ཡུལ་དེ་ནས་ཡིན་ཟེར་ཅི་རེད། མ་རེད། གླུ་ཟིག་བླངས་ནི་རེད། དེ་གླུ་བ་ཟིག་གོ། སོག་རྫོང་གི་གླུ་བ་ཟིག་བླངས་ནི་རེད། དེ་ངས་བཞེངས་ནི་རེད། རྩེད་མོ་ཡིན། སོག་རྫོང་གླུ་བ་གི 美丽的河南 ཟེར་ནས་དབྱངས་མྱོང་ཡོད་མ་རེད། ཡོད་ནི་རེད། དངོས་གནས་ཡོད་མ་རེད། དྲ་ཐོག་ནས་སུ་ད་གོ་ནི་རེད། དྲ་ཐོག་རྩེད་མོ་ཡིན་གི། སོག་རྫོང་གླུ་བ་དེ་སོག་རྫོང་ནས་ཡིན་ཟེར་ལ། སོག་རྫོང་གི་གླུ་བ་ཟིག་སྡུག་གུར་ཚེ་རིང་ཟེར་བ་ནི། སྡུག་གུར་ཚེ་རིང་རྩེད་མོ་ཡིན། སྡུག་གུར་ཚེ་རིང་ཁོང་གི་འདི་ནས་ཐད་གཏོང་ནང་གསན་གཟིགས་གནང་ཤག་དེ་མི་དཀར་པོ་མགོ་ལ་ཤ་ནག་པོ་འབྱུང་ཡང་མ་རེད། ཡ་རྩེད་མོ་ཅག་ཅག་ལབ་དགོས་རོགས་རྒན་ཁོང་ལ། ཡ་དེ་ནས་ང་ཚོ་ཡང་ད་དུང་ག་ལེ་ཅིག་འདྲ་ཨ། ཁྱེད་རྣམ་པ་ཐུགས་ལྷོད་ལྷོད་བྱེད་ཤོག་ཨ། ད་དུང་ཁོམ་པ་ཡོད་རེད་བ། ཁོམ་པ་ཡོད་རེད། འོ་ལེ། ཁོམ་པ་ཡོད་རེད། ཁོང་རྣམ་པ་སོང་དངོས་གནས་དྲང་གནས་ཡག་པོ་འདུག་བ། ག་རེ་བྲིས་ན་དངོས་གནས་དེ་འགྲིག་གི་རེད་ཡོད་རེད་འདུག་ཟེར་ཡ་འདྲ་དེ་འདྲ་བསམ་བློ་ཡག་པོ་འདུག་བ། དེ་ཡང་ང་ཚོ་གི་ཅིག་སློབ་སྦྱོང་བྱེད་དགོས་ཡ། རྗེས་སུ་ཡི་རང་བྱེད་དགོས་ཡ་རེད་བ། འོ་ལེ། ད་མང་པོ་བཤད་ན་ཉོབ་འགྲོ་གི་རེད་བ། 直播 ཟེར་ན་བོད་སྐད་ག་རེ་ལབ་དགོས་རེད། 直播。 རྒྱུན་ཤེས་སྐོར་ནས་ལབ་དགོས་ས་རེད་བ། 直播。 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 རྒྱུན་མཐའ། 这个 ང་སང་ཅི་གཏོང་ཅི་ཟེར་ག་ཐད་གཏོང་། ཐད་གཏོང་། ཨ་རེད། ཐད་གཏོང་། ཐད་གཏོང་རེད་བ། ཨོ་ཡ། ཁོང་རྣམ་པ་སོང་དངོས་གནས་ཡག་པོ་ད་ཚང་མ་ལབ་ཡོང་གི་འདུག་ཐད་གཏོང་ཐད་གཏོང་ཟེར། ཨོ་ཡ། དེ་ནས་ད་དུང་ངས་མུ་མཐུད་ནས་ཅིག་འདྲི་ཡོང་ཨ། 评论。 评论，ཁ་རྩེ། ཁ་རྩེ། ཁ་རྩེ། 评论 ཟེར་ན་ཁ་རྩེ་རེད་རེད། ཁ་ཡ་ཁོང་ཁ་ཕོ་རེད། 评论 ཟེར་ན་ཅི་ཟེར་རེད། ག་རེ་ཟེར་བ་དེ་གླུ་ལེན་ཟེར། ད་རེད། ད་རེད་གླུ་ལེན་ནོ། ཨ་རེད། ད་ལེན་མི་དགོས། མགོ་ཟེར་སོང་གི། ཁོང་དེ་ཅང་ཉན་ཉན་འདོད་ཡོད་ཟེར། འོ་ཡ། ག་རེ་ཟེར། བུ་མོ་དེ་ལ་ཅིག་གླུ་ཅིག་ལེན་ཅེས་ཟེར། འོ་ལེ། 评论 ཟེར་ན་བོད་སྐད་ག་རེ་ལབ་རེད། ད་མི་ཤེས། 评论。 ཁ་རྩེ། ཁ་རྩེ། ཁ་རྩེ་ཟེར་ན། ཡ་评论。评论。 འཕྲིན་ཡིག་ཨོ་འཕྲིན་ཡིག་ཟེར་ན་འགྲིག་གི་རེད། ཁོང་ཡག་པོ་ཤེས་ཀྱི་འདུག་འཕྲིན་ཡིག་ཟེར་སྐྱེལ་རྒྱུ་ཟེར་ཚང་མ་ལབ་ཆོག་གི་རེད་བ། ད་སྐྱེལ་རྒྱུ་ཟེར་ན་ཕལ་ཆེར་ཡག་གི་རེད་བ། ཚང་མ་སྐྱེལ་རྒྱུ་ཟེར། ཁོང་གི་ཁ་རྩེ་ཟེར་དེ་ཁ་རྩེ་ཟེར་ཆ་ཟེར་རེད་ད། ཨོ་ཡ། རྩེད་མོ་ལབ་གི་ཡོང་། 点赞 ཟེར་ན། དམར་པོ་འདི། དམར་པོ་ནས་རེད་བ། 点赞。 སྙིང་དམར། 点赞。 དམར་པོ་ལེ། 点赞。 དམར་པོ་ལེ། 点赞。 དོ་དཀར། ཨོ། ཁོང་གི་དེ་སྙིང་དམར་ཟེར་དེ་འདྲ་བོ་རེད། དོ་དཀར་མ་རེད་གི། སྙིང་དམར་ཟེར་ན་འདྲ། སྔགས་འདེབས་ཟེར་ན་གཅིག་པ་རེད། སྔགས་འདེབས་ཟེར་ན་ད་འགྲིག་གི་རེད། སྙིང་དམར་ཟེར་ན་མ་འདས་ཀྱི། རྗེས་མ་ཚང་མ་གི་སྔགས་འདེབས་ཟེར་ན་འགྲིག་གི་རེད་བ། རེད། སྔགས་འདེབས་ཟེར་ན་འགྲིག་ས་རེད་གི། འགྲིག་ས་རེད། ཨོ་ལེ། ཁོང་ལ་ཕོ་གསར་འགྲིག་མ་འདུག་དངོས་གནས་དྲང་གནས། གཟུགས་འདུག་སྐྱེས་ལོ་འདུག་ཕོ་བ་ཆེན་པོ་འདུག་ལོ་ཆུང་པོ་རེད་འདུག་དངོས་གནས་དྲང་གནས་རེད་འདུག་བ། རེད་འདུག་ཨོ་ཤ་ཚ་མོ་འདུག་སྐད་འདུག་དེ་ནས་ལྷག་བསམ་འདུག་བ། ཁོང་དེ་རིས་མེད་ཞབས་ཀྱི་སྤྲང་མོ་འགྲོ་གི་རེད་བ། དངོས་གནས་དྲང་གནས་ཆ་ཚང་འདུག་ཁོང་ཚང་མ། ཨོ་ལེ། ཁོང་གི་སྔགས་འདེབས་ཟེར་སྔགས་འདེབས་ཟེར་འགྲིག་གི་རེད་བ། འགྲིག་གི་རེད། འགྲིག་རེད། རྗེས་མ་དེ་སྔགས་འདེབས་ཟེར་ན་འགྲིག་ས་རེད། འགྲིག་ས། རྗེས་མ་སྔགས་འདེབས་ཟེར་ན་འགྲིག་གི་རེད་བ། འགྲིག་རེད། ལགས་སོ་ལགས་སོ། ཨོ་ཁོང་རྣམ་པ་ཚང་མ་ཡག་པོ་འདུག་ཡ་འདི་ན་གཅིག་འདུག་བ། 电动车 ཟེར་ན། གློག་རྟ། གློག་རྟ། ཁོང་གི་ཁོང་རྣམ་པ་གསུམ་ལ་ཅི་དྲི་བྱེད་གི་མི་འདུག་གློག་རྟ་གློག་རྟ་ཟེར་ཚང་མ་ལབ་ཡོང་གི་འདུག་ཨ། འོ་ད་དེ་ཡང་ཁོ་རང་གི་རིག་གནས་རེད། ཁོ་རང་ཁྱད་ཆོས་རེད། འོ་ལབ་ཀྱི་ཡོད་མ་རེད་བ། གློག་རྟ་རེད་བ། འོ་ལེ། ད་ད་དུང་མུ་མཐུད་ནས་ཅིག་སློབ་བ། ང་ཚོ་ཁ་པར་རྒྱུན་ཤེས་སྐོར་ནས་སློབ་དགོས་ཡོད་ས་རེད་ཕལ་ཆེར། ཕིང་མོ་ཟེར་ན། ཕིང་མོ། ཕིང་མོ་ཡང་ཁ་ཅིག་ད་ཆ་ཚང་ངོ་། ཀོང་ཧོ་མོ། ཀོང་ཧོ་མོ། ཕིང་མོ་ཟེར་བ། ཁ་པར་གི་ད་ལྟ་མི་ཤེས། ཕིང་མོ་ཟེར་ན་ཅི་ཟེར་གི། ད་ལྟ་མགོ་མ་ཅི་ཟེར། མགོ་མ་ཅི་ཟེར། ཀོང་ཧོ་མོ། ཀོང་ཧོ་མོ། ཨ་ཡོ་རི་མ། ཕིང་མོ། ང་ཅི་མི་ཤེས་པ། ཅི་མི་ཤེས་པ། ཕིང་མོ། དེ་གི་ལས་ཚིག་བཀག་གི་རེད་བ། མི་ཤེས། ཨོ་ཕིང་མོ། གློག་ཤུགས། གློག་ཤུགས་ཨེ། གློག་ཤུགས། ཨོ་ད་དེ་ཁོང་གི་ཡང་དེ་ནས་འདྲ་ཡི་དེ་ཡོད་ར། ཁོང་ཚོ་ལབ་སྟངས་རེད་འདུག་བ། དེ་ནས་ང་ཚོ་འདི་ཕིང་མོ་ཟེར་ན་འཆར་ངོས་ཟེར་ན་འགྲིག་རེད། སྤྱིར་བཏང་ཁོང་ཚོ་གི་ཅིག་ཐད་ཀར་ལབ་ཡོང་གི་འདུག་བ། བོད་སྐད་ལ་དེ་ཚོ་ཚང་མ་འདྲ་ཡི་དེ་ཡོད་རེད་བ། འཆར་ངོས་ཟེར་ན་རྗེས་མ་ཆ་ཚང་གོ་འགྲོ་གི་རེད་བ། འཆར་ངོས་ཟེར་ན། ཨོ་ལེ། ཨོ་རི་བོ་ཟེར་ན་ཁྱེད་ལ་ཅིག་དྲིས་ཟེར། རི་བོ་ཟེར་གི་ཟེར། རི་བོ་ཟེར་ན། རང་སེམས། རང་སེམས་མེད། ལས་བྱ། ལས་བྱ་ཨེ། ཨོ། དེ་ཟེར་ན་རི་བོ་ཟེར་ན་ད་དེ་གཅིག་པ་རེད་བ། ཨ་རེད། ཨོ་ལེ། ད་ལས་འགན་ཟེར་ན་ལས་བྱ་ཟེར་ན་ད་ཚང་མ་གཅིག་པ་རེད་དེ་ཡོད་རེད། ད་ཡང་དེ་ཐ་སྙད་གཅིག་རེད་བ། རེད་ཟེར་ཁོང་གི། ཨོ་ལེ། 关注ཟེར་ན། དོ་ཁུར། དོ་ཁུར། 关注。 དོ་ཁུར། དོ་ཁུར། 关注。 དོ་ཁུར། 关注。 རྒྱབ་སྐྱོར། དོ་ཁུར། 关注。 དོ་ཁུར། 关注。 དོ་ཁུར། ཨོ། དོ་ཁུར་རེད་བ། དོ་ཁུར། 关注ཟེར་ན་དོ་ཁུར་རེད། རེད། ཨོ་ལེ། 粉丝群ཟེར་ན། 粉丝群。 མྱི་གྲངས། 粉丝群。 མྱི་གྲངས་ཚོ། 粉丝群。 ཞི་མི་ཚོགས་པ། ཞི་མི་ཚོགས་པ། ཨོ། ཞི་མི་ཚོགས་པ་ཚང་མ་ལབ་ཆོག་གི་རེད་བ། ཨོ་ལེ། དེ་ནས་转发ཟེར་ན། 转发། གཅིག་སྐར། གཅིག་སྐར་རེད། 转发。 གཅིག་ཁོ། གཅིག་ཁོ་ཝེ། 转发。 བརྒྱུད་སྐུར། བརྒྱུད་སྐུར། ཨོ། བརྒྱུད་སྐུར་རེད་བ། བརྒྱུད་སྐུར་ཟེར་ན་བརྒྱུད་སྐུར་མ་རེད་བ། བརྒྱུད་སྐུར་ད་ཁོང་ཏོག་ཙམ་དེ་རེད་བ། ཁ་ཡོད་མ་རེད་བ། བརྒྱུད་སྐུར་ཟེར་འདྲ་སོང་བ། ཨོ་ལེ། 分享。 分享། བརྒྱུད་སྐུར། 分享。 བརྒྱུད་སྐུར་ནི། 分享。分享མཉམ་སྤྱོད་རེད་བ། ཨོ་ཁ་ཡོད་མ་རེད་ཁོང་ཚོ། 西瓜ཟེར་ན་ཅིག་ག་རེ་ཅིག་བྲིས་ཟེར་ཡ། 西瓜。 西瓜ཆུ་ཁབ། ཨོ་ཆུ་ཁབ་རེད་བ། ཨོ་ལེ། ཡ་དེ་ནས་ཁོང་ད་དུང་ཅིག་འདྲ་ཡོང་བ། ངས་བརྒྱ་ཆ་བརྒྱ་ཐམ་པ་འདྲ་དགོས་ས་རེད་བ། 头像ཟེར་ན། 头像། མགོ་པར། ཨོ། 人气ཟེར་ན། ཡ། 人气。 人气。人气。 ཉིན་མོ། ཉིན་མོ། མི་གྲངས། ཨོ་མི་གྲངས་རེད་བ། མི་གྲངས། ཁོང་རྣམ་པ་ཚོ་ཡག་པོ་ཤེས་ཀྱི་འདུག་ཨོ་ཡ། 连麦ཟེར་ན། 连麦ཟེར་བ་ག་གདོང་ལེན། གདོང་ལེན། ཨོ་འདྲ་དེ་ཡོད་རེད། ཨོ་ཡ། 苹果ཟེར་ན། 苹果ཟེར་ག་ཀུ་ཤུ། ཀུ་ཤུ་རེད་བ། 黄瓜ཟེར་ན། 黄瓜མི་ཤེས། ཅི་ད། 黄瓜。 黄瓜ཟེར་ན། 黄瓜ཟེར་ན། མི་ཤེས། 黄瓜ཨེ་ཤེས། ཨེ་ཤེས། སེར་ཁ། ཨོ། ཁོང་འདྲ་སོང་ཨ། ཏག་ཏག་རེད། ཨོ་ལེ། ཡ། 瓜子。 ཉིང་ཁྲི། ཨོ་ལེ་འདྲ་སོང་ཨ། 礼物ཟེར་ན། 礼物ཟེར། ལག་རྟགས། ལག་རྟགས་ཟེར་ན་འགྲིག་ར། ཁོང་ཟེར་ཡ་དེ་འདྲ་སོང་ཨ། ལག་རྟགས་ཟེར་ན་འགྲིག་ར། ཨོ་ལེ། 尴尬ཟེར་ན། 尴尬。ངོ་ཚ། ངོ་ཚ་ཨེ་ཁོང་ཤེས་ཀྱི་འདུག 差不多ཟེར་ན། ད་ཚོད་འཛིན་ཟེར་གོ་འདུག་ཡ། འདི་ན་ཕེབས་གི། 美女ཟེར་ན། མཛེས་མ། ཨོ་ལེ། 眼镜ཟེར་ན། མྱིག་ར། 培训ཟེར་ན། 培训。ད་མ། སྦྱོང་བརྡར། སྦྱོང་བརྡར་རེད། ཨོ་ད་ཁོང་ཆ་ཚང་ལབ་སོང་ཨ། འགྲིག་སོང་འགྲིག་སོང་འགྲིག་སོང་། ད་ ད་དཔེ་མི་སྲིད་ཡག་པོ་འདུག་ཡ། 表情། 表情། 表情་མ་ཟེར་ཨ། འཛུམ་སྦྱོར། ཉམས་འགྱུར་རེད་བ། རེད། ཉམས་འགྱུར། ཨོ་ལེ། ཡ། ཁོང་འདི་མ་རེད་མ་རེད། ངས་ཁོང་ལ་སྤྱིར་བཏང་ཅིག་འདྲི་ཡོང་ཨ། འགྲིག་གི་རེད། ཁྱོད་དེ་ཁྱོད་ལ་ཁྱད་ཆོས་གཙོ་ཆེ་ཅི་ཡོད། ཁྱོད་ལ་ཁྱད་ཆོས་ཅི་ཡོད། ཁྱད་ཆོས། གཟུགས་རིང་པོ་ཡོད། གཟུགས་རིང་པོ་ཡོད་གི། ང་ལ་གཟུགས་མེད། གཟུགས་འདྲ་འདྲ་རེད་དོ་ངེད་གཉིས། གཟུགས་དེ་ཅི་ཡོད་ཟེར། ཁོག་པ་ཆེ་བོ་ཡོད། ཁོག་པ་ནང་ཅི་བླུགས་འདུག་ཅི། ཁོག་པ་ནང་ཟ་མ་དང་ཆང་བུ་ཆང་དང་ཧ་ཡོ་ཡོད་གི། ནས་ཁྲག་བླུགས་ཡོད། ད་དངོས་གནས་དྲང་གནས་བོད་སྐད་ལབ་དེ་ཚང་མ་སྟོང་པ་རང་རེད་ཤག་ཁོང་གིས་དེ་རྒྱ་སྐད་རྐྱང་རྐྱང་ལབ་ཡིན་འདུག་ང་ཚོ་ལབ་དེ་ནས་ལབ་དེ་སྤྱིར་བཏང་རྒྱབ་ལོགས་ནས་དེ་འདྲ་ལབ་ན་ད་ང་ཚོ་དེ་ཚང་མ་ལ་བརྩི་བཀུར་གྱི་མཚོན་རྟགས་རེད་བ། ནས་ཁྲག་ཟེར་ན་ཅི་ཟེར་རེད། ནས་ཁྲག་འོ་ཇ། འོ་ཇ། འོ་དེ་འདྲའི་འོ་ཇ་ལབ་ན་ཁྱོད་ཁ་དེ་ཅི་ཡོང་འགྲོ་ད་འོ་ཇ་ལབ་ན། འོ་ཡ། ཁྱེད་ལ་ཁྱད་ཆོས་ཅི་ཡོད་གི། 胡萝卜 ཟེར་ན་ཅི་ཟེར་རེད། 胡萝卜。 胡萝卜。胡萝卜。胡萝卜。 ལ་ཕུག་ལ་ཕུག་དམར་པོ། ཨོ་ལ་ཕུག་ལབ་སེར་དེ་ཚོ་ཚང་མ་ལབ་ཆོག་གི་རེད་བ། ཨོ་ལེ། ད་ངས་ཏོག་ཙམ་བཀག་དགོས་ཀྱི་རེད་ཡོད་ས་རེད། ཡ་ཁོང་འདི་དེ་བྱེད་ཤོག་རི་མོ་འབྲི་ས་དེ། རི་མོ་འབྲི་མི་ཤེས་བ་རྒྱལ་བ། ཡ། རྒྱལ་བ་ཟེར། དེ་འདྲ་ལབ་ཉན་གི་མ་རེད་ཁོང་གི་དེ། ཨ་ཡ་རི་མོ་ཁོང་འབྲི་ཡིན། རི་མོ་ཁྱེད་ཅི་འབྲི། ཨོ་ཡ་ཡ་ཁོང་ཅིག་འབྲི་ཟེར། ཨོ་ཚང་མ་རེད་ཡིན་ཅི། ཨོ་ལེ། ད་དགོད་ཉན་གི་མ་རེད། ཁོང་ཡག་པོ་བྲིས་འདུག་བ་དངོས་གནས་དྲང་། ཨོ། དེ་ངས་འབྲི་ཤེས། དེ་ངས་འབྲི་ཤེས་དངོས་གནས། ངེད་གཉིས་ས་ཡག་གི་འདུག་ད་ཁོང་གཅིག་འདྲ་གཅིག་གོ་ཅ་ཅ་ཅ་དང་པ། དེ་ངས་འབྲི་ཤེས། དངོས་གནས་འབྲི་ཤེས། ཨོ་མེ་ཏོག་ཅིག་ཡག་པོ་བྲིས་སོང་། དེ་ཁྱེར་ཨར་ཁྱེར། ཤ། ཤ། ཨོ། ཙག་ཙག། མེ་ཏོག་ཤ། ཨོ་ཡ། དེ་ཡ་ད་ཁོང་ཡིས་བྲིས་ཚར་སོང་འདུག་ད་འདྲ་དེ་ཡོད་རེད། ཨོ་ཡ་ཡག་པོ་བྲིས་སོང་ཡག་པོ། ཨོ་ལེ། དེ་ཡག་པོ་བྲིས་འདུག་ཡ་ཁོང་ཡིན། ཡ་ད། ཕ་གི། ཁྱེད་ཅི་འདྲ་ཟེར། ཕ་ཨེ། ཡ། ཁོང་ཚོ་བུ་མོ་དེ་ཚོ་ཕག་ལ་སྐྲག་མོ་དགའ་ཟེར་ཅི་རེད། ཕག་དེ་མི་སེམས་ཅན་ནང་ནས་གཙོ་ཤོས་འདྲ་ཅི་རེད། ཕག་ལ་སྐྲག་མོ་དགའ་ཟེར་གི་འདུག་དེ་ཕལ་ཆེར་ཅིག་འདྲི་དགོས་ཡོད་ས་རེད། ཁོང་ཚོ་ལ་ཕག་དགའ་བའི་རྒྱུ་མཚན། ཁྱེད་རྣམ་པ་ཚོས་འདི་རིན་མེད་ཀྱི་དོ་ཁུར་སླེབས་མི་ཉན་འདུག་ན་དམར་པོ་ཅིག་འདུག་བ། དེ་སེར་པོ་རྒྱག་དགོས་རོགས། དམར་པོ་དང་སེར་པོ་ཅིག་རྒྱག་མི་ཉན་འདུག་ན་ཅིག་རྒྱག་རོགས་གྱིས། ཆ་ཚང་ལ་བཀའ་དྲིན་ཆེ། ཨོ་ཡ། ད་འདྲ་ཡོང་གི་འདུག་ཁོང་གི་འདྲ་ཡོང་གི་འདུག་ཨོ་ལེ། ཅི་རེད་དོ་དེ། འདི་ཅི་རེད་འདི། ག་རེ་ཅི་ཟེར། རྔ་མ་ཨེ། རྩེད་མོ་ཡང་ཕག་རྔ་མ་དེ་འདྲ་དེ་ཟེར་འདྲ་ཡོང་མི་འདུག་ཡ་རྒན་ཁོང་ད་ཅི་ཅི་ཟེར་ད། ང་ཚོ་དགེ་རྒན་གང་སླེབས་ཤག་དགེ་རྒན་དེ་གཅིག་ཕེབས་ཤོག་ད། གང་སོང་འདུག་དགེ་རྒན། མ་ད་ལེ། ཨོ་ད་ཕར་བུད་སོང་ཡོད་ཡ། ད་ངས་བཟོ་གོ། ཡ་ཁྱོད་ཅིག་རྒྱོབ་ཅེས་ཟེར་ད། ཕག་ཁོང་གི་ཕག་ཅིག་འདྲ་ཡ་ཟེར། ངས་དང་པོ་མེ་ཏོག་ཅིག་འདྲ་ཡ། མེ་ཏོག་ཅིག་འདྲ། ཡ། ཡ་ཕག་ཅིག་བྲིས་ད་ཅེ་འཇོག་ཅེ། ཨོ་མོ་རང་རོ། ཨོ་མོ་རང་བྲིས་མ། ཚང་མ་འདྲ་དགོས་ར། ཡ་རྒན་ཅིག་ཕེབས། ཨོ་ལེ། ཨོ། ཤུགས་རྒྱབ་ཟེར་ནས་ཁྱེད་རྣམ་པ་ཚོས་དེ་ན་གཅིག་རྒྱབ་དང་ཡི་གེ། ཨོ་ལེ། ད་ཤ་ཚ་མོ་བྲིས་ཤག་དེ་ཅི་རེད། སེར་སྐྱའི་མེ་ཏོག་རེད་ཟེར། འདི་ཚོ་ཅི་རེད་རྒན་འདི་ཚོ། ཨ་རེ་ཅི་རེད་འདི་ཅི་རེད། ཨ་རེ་ལོ་མ། འདི་ཅི་རེད། འདི་ནི་མ། ས་ཨེ། ལགས་སོ་ལགས་སོ། ཡ། ད་ཁོང་རྣམ་པ་ཚང་མ་སྐད་གྲགས་རེད་སྐད་གྲགས་སྐད་གྲགས། ཨོ་ཡ་ཨོ་རྒན་ཁོང་དེ་བྲིས་མ་སོང་། ཡ། ད་དེ་ཞུ་ད་ཁྱེད་ད་ཅི་བྱས་ཟེར་ད་ཁོང་ངི་དེ། མི་རེ་མེ་ཏོག་རེ་བྲིས་ད་ཁྱེད་རྣམ་པ་ཚོ་མེ་ཏོག་རེ་ཁོང་ག་རེ་ཡག་ད་ཅིག་བྲིས། ཡ། དང་པོ་ཁོང་ཡིན་ཡ་གཅིག་ཕེབས་དགོས་སུ་ཡིན་ན་ཡིན། མ་ཟད་ཁྱེད་ཚོ་མེ་ཏོག་རེ་འདྲ་དགོས་རེད་ཁྱེད་ཚོ། མེ་ཏོག་རེ་ཨོ་ཧ། ཨོ་ཡ། ཆུང་ཆུང་མི་འདྲ་དགོས་རེད་ཡ་དང་པོ་རྒན་ཁྱེད་ཡིན། དེ་གས་ཅིག་སྤྲོད་དེ་གས་དེ་ད་ངས་རྟགས་རྒྱག་ཡོང་། རྟགས་རྒྱག་མ་རྒྱག་ཅི་ཡོད་མ་རེད་ཡོ། ཨོ་ལེ་ཡ། ཁྱེད་དང་པོ་དེ་ན་མགོ་མ་འདྲ་ལེ་ར་ཁྱེད་མཚན་ག་རེ་ཟེར་ཨོ། ཁྱེད་མིང་དེ་འདྲ་འབྲི་ན་ཡག་པོ་ཡོད་རེད་བ། མིང་ལ། ཨོ་མིང་རྗེས་མ་དེ་འབྲི་ན་དང་པོ། མེ་ཏོག་པད་མ། མ་རེད་ཁྱེད་མིང་འདྲ་གི་རེད། རང་མིང་རང་། ངའི་མིང་ཨོ་ཨོ། དང་པོ་མེ་ཏོག་འབྲི་ན་འགྲིག་གི་རེད་བ། ཨོ་དེ་འདྲ་བྱས་ཁྱེད་རྒྱབ་ལོགས་ལ་ཡར་བྱས་ན་འགྲིག་རེད། ཨོ་ལེ། མཐོང་གི་འདུག་ཁྱེད་དེ། ཨོ་ཡ། ཁྱེད་མེ་ཏོག་ཅིག་བྲིས་དང་། ཁྱེད་རྣམ་པ་ཚོས་ལུས་སུ་གྲུབ་པོ་ཟེར་ནས་མང་པོ་ཅིག་བརྒྱབ་དང་། འདི་ནི་སེར། དམར་པོ་དེ་སེར་པོ་ཅིག་བརྗོད་རོགས་གནང་། དེ་དམར་པོ་དེ་སེར་པོ་ལ། ཀོན་ཀྲུ་རེད་བ་ཀོན་ཀྲུ། ཁྱེད་རྣམ་པ་ཚོས་དམར་པོ་དེ་སེར་པོ་བསྒྱུར་མེད་སྙིང་འདོད་ན་ཅིག་བསྒྱུར་རོགས་གྱིས། ཆ་ཚང་ལོ་བཀའ་དྲིན་ཆེ། ད་ཁོང་རྣམ་པ་ཚོས་མགྱོགས་པོ་ཕར་ལོག་ཚུར་ལོག་འདྲ་གི་འདུག་མགྱོགས་པོ་བྱས་འདྲ་ཡོང་གི་འདུག་ང་ཚོ་ཐོ་ལོག་ལོག་ངང་ནས་གསན་ད། ཨོ་ཡ། ཅི་ཡིན། ཅི་ཟེར་ཁོང་མིང་ལ་མཁའ་འགྲོ་ཟེར་གི་འདུག་མཁའ་འགྲོ་མ་ཡིན། མཁའ་འགྲོ་ཡིན་ཟེར་ཁོང་། ཨོ་ཡ། ད་ཁོང་རྣམ་པ་ཚོ་མགྱོགས་པོ་མགྱོགས་པོ་ངང་ནས་ལེན་གྲབས་བྱུང་ཡོང་གི་འདུག་དེ་ནས་ང་ཚོ་ཐོ་ལོག་ལོག་བྱེད་དང་། འདི་རིན་མེད་ཀྱི་དོ་ཁུར་ལས་མི་ཉུང་དོན་ན་དམར་པོ་དེ་སེར་པོ་ཅིག་བསྒྱུར་རོགས་གནང་ཆ་ཚང་ལོ། དམར་པོ་དེ་སེར་པོ་ལས་མི་ཉུང་དོན་ན་དམར་པོ་དེ་སེར་པོ་ཅིག་བསྒྱུར་རོགས་གནང་ཆ་ཚང་ལོ་བཀའ་དྲིན་ཆེ། དེ་འདྲ་ཅིག་བསྒྱུར་དགོས་རེད་བ། འདི་ན་དམར་པོ་དེ་དེ་འདྲ་ཅིག་ཕར་སླེབས་ཀྱི་ཡར་འགྲིག་རྟགས་ཅིག་བཟོས་ད་ལྟ་ག་འདྲེ་དེ་ཡོད་རེད། ཨོ་ལེ། ཡ་ད་རྒན་རིན་པོ་ཆེ་ཕེབས་ཤོག་ཡ་ད་ཅི་ཅིག་གཟིགས་ཁོང་ཚོ་དེ་ག་རེ་ཡིན་ག་རེ་ཡག་གི་འདུག་ན་ཁྱེད་དེ་ཅིག་བདམས་དང་དང་པོ་ཅིག་བདམས། ཡ་ཡག་པོ་ཅིག་དེ་ཨ་ངོ་བཟང་ངན་མ་ལྟ། མི་ལ་ཁྱད་པར་ཡོད་མ་རེད་བ། ཁྱེད་ཚོ་ཚང་མ་གཅིག་པ་རེད། ཡ། ཁོང་སྤྱི་བཏང་འདྲ་དྲང་པོ་ཡོད་ས་རེད། དེ་དུས་མ་རེད། དང་པོ་གཅིག་མ་གཏོགས་རྒྱག་ད་ཨང་དང་པོ་ག་རེ་གཉིས་པ་གསུམ་པ་རྒྱག་དགོས་ར། ཨང་ཀི་དང་པོ་རྒྱག་ཨང་ཀི་དང་པོ་གཅིག་དང་དང་པོ་ག་རེ་རེད། ཡ་གཉིས་པ། གསུམ་པ། གསུམ་པ། དེ་རང་། གསུམ་པ་རྒྱག་དུས་ཚོད་ག་རེ་རེད། གསུམ་པ་འདྲེ་རེད་ལེ། ཅི་མ་ལབ་མཁན། ཁོང་རྣམ་པ་ཚོ་དེ་ཅི་ཅི་ཁོང་ཅིག་བཏང་དང་ཅི་ཅུང་མ་རེད། དེ་འདྲེ་མི་འདུག་བ། སྤྱི་བཏང་ངས་འདྲེ་ཡོད་ས་མ་རེད་བསམ་སྟེ་ཕར་ལྟ་འདུག་དེ་ཁོང་གི་མི་ལ་སྤྲང་མོ་ལྟ་གི་འདུག་ཡ་ཁྱེད་དེ་གསུམ་ཡག་ཤོས་དེ་ག་རེ་རེད་འདུག་ཡག་ཤོས་སང་། མ་རེད། ཨང་དང་པོ་ག་རེ་རེད། ཁྱེད་ཅིག་བདམས་དང་། འདི་ཚོ་འདི་ནི་ཞབས་ནས་འདྲེ་འདུག་ཨོ་ཡ། གནས་ཡིན་ས་རེད། ཨང་དང་པོ། གཉིས་པ། ཨོ་ཡ་གཉིས་པ། གཉིས་པ་དེ། གསུམ་པ། གསུམ་པ། ཨོ་ལེ། ད་མ་ཅིག་ཡོད་ན་ཁྲིད་གི་ཡིན་ཏེ། མ་ཅིག་ད་ཅིག་བདམས་རོགས་ཡ་ད་གྱིས། རྒན་མོ་རོ། ཡ་ཁོང་ཡིན་རྒན་ཁོང་ཅིག་བདམས། ཐད་ཀར་བདམས་ཤོག་རྒན། དང་པོ་དང་པོ་མིང་འདི་འདོར་ད་ར། ཡིན་ཏེ་ཕལ་ཆེར་འདི་འདྲ་ཞིག་རེད། འདི་སྤྱིར་བཏང་མ་རེད་མ་གཏོགས་ན་རོ། ཁོ་རང་མེད། མེད་ང་མེད་ནོར་དུ་འདུག་ན་ཁྱད་མཚར་ཞིག་འདུག་ཕལ་ཆེར་རིག་འཛིན་གྱི་རེད་ལ། རིག་འཛིན་འདི་ཁ་ཁི་རེད་ལ། ཡི་གེ་དྲང་སྟངས་བརྒྱབ་ན་ལ་ཁི་རེད་ག་རེད། ཁོང་གིས་དངོས་གནས་དྲང་གནས་ཚང་མ་གཅིག་ཀྱང་ལྷག་བསམ་རྣམ་དག་རེད། རིག་འཛིན་སྒྲོལ་མ་ཟེར་འདུག་ཟེར། སྒྲོལ་མ་ཟེར། ཨོ། སྒྲོལ་མ་ཡིན་གྱི་རེད་ལ། སྒྲོལ་མ་རེད་བ། དེ་ནས་དེ། རིན་དེ་སྤྱིར་བཏང་རིན་ཟེར་ན་ར་གོ་གི་རི་ན་རིན་ཟེར་ན་ཡང་ཡོད་རེད་བ། རིན་ཆེན་གྱི་རེད་ལ། ངས་སྒྲོལ་མ་རེད་ཟེར། སྒྲོལ་མ་བས། ད་དཔེར་ན་ང་ཚོ་གི་ལྷ་སྒྲོལ་མ་ཟེར། ཁོང་གི་མིང་དེ་ང་ཚོ་གི་དཔེ་བཞག་ནས་མིང་བྲིས་འོང་པའི་ཁ་ཐུག་ལ་ད་གར་བླ་མའི་གི་མིང་གནང་འོང་པའི་ཁ་ཐུག་ལ་ད་ཅིག་གནང་གི་ར་སྤྱིར་བཏང་གནང་འོང་པའི་ཁ་ཐུག་ལ། སྤྱིར་བཏང་ལྷ་སྒྲོལ་མ་ལ་དཔེ་བཞག་ན་ད་དེ་གི་དེ་དང་མིང་འདྲ་མིང་སྣེ་མོ་དེ་སྦྱར་གི་ར། ལྷ་སྒྲོལ་མ་ཟེར་ཡ་དེ། ཨ་ནི་དེ་སྤྱིར་བཏང་གི་ན་རོ་ཡོད་ཀྱི་མ་རེད། དེ་ནི་རིན་ཆེན་འདྲ་བོ་ཡིན་ན་ད་ན་རེད་ར། འདི་ན་རིན་པོ་ཆེན་ཟེར་གི་ར། རིན་ཆེན་ཟེར་ཡ་འདི་གི་དུས་མིང་འདུག་ལ་ན་རེད། ཡིན་ན་ཡང་རིག་འཛིན་ཟེར་དུས་རིག་པ་འཛིན་ཟེར་གི་ར། ད་རིག་པ་འཛིན་ཕར་རྒྱ་ཆེན་པོ་ཡང་ན་རིག་པ་འཛིན་ཟེར་གི་དེ་དུས་ན་ལ་ཕལ་ཆེར་ག་ཡིན་གྱི་རེད། ག་གི་རྗེས་འཇུག་འདི་ག་འདི་མ་ཡིན་གྱི། སྒྲོལ་མ་ཟེར་ན་ཕེ་འདི་ཀློག་བདེ་པོ་ཡོད་མ་རེད། ཀློག་མི་བདེ་བའི་ཆེད་དུ་ལ་ང་ཚོ་གི་ཡི་གེ་འདི་མང་པོ་ཞིག་ཀློག་མི་བདེ་བའི་གི་དབང་གིས་མང་པོ་ཞིག་སྐྱོན་འགྲོ་གི་ར། སྤྱིར་བཏང་སྒྲོལ་མ་ཟེར་ན་ཀློག་བདེ་པོ་མི་འདུག་བ། ཁོང་ཐོབ་དཔང་ནང་ནས་ནང་ལོགས་དེ་འདྲ་བྲིས་ཡོད་རེད་བ། ཨ་ལ། ཐོབ་དཔང་ནང་ལོགས་དེ་འདྲ་བྲིས་ཡོད་རེད། སྒྲོལ་མ་ཟེར་ཡོད་རེད། རེད་ཟེར། ཡ་དེ་ཁ་ཡ་བསམ། ཐོབ་དཔང་ནང་ལོགས་དེ་ཁ་ཤས་ཅིག་གིས་ད་ག་རེ་རེད། དོ་སྣང་ཆེན་པོ་མི་བྱེད་ནས་རྒྱག་འགྲོ་གི་འདུག་བ། དེ་འདྲ་ཡིན་ས་རེད་ཕལ་ཆེར། ང་ཚོ་རྫོང་ཁག་རེད། རྫོང་ཁག་ནས་ལས་ཀ་ར། འདོད་པ་རྫོང་གི་ད་ལས་སྣེ་བ་དེ་ཚོས་ད་དེ་འདྲ་ཅིག་རྒྱག་གི་ད་ལས། རྩེད་མོ་ལག་པས་ཡོང་ངེས། ལགས་སོ་ལགས་སོ། ཡ་དེ་ནི་ཁོང་རྣམ་པ་གསུམ་མེ་ཏོག་ཨང་དང་པོ་གཉིས་པ་གསུམ་པ་ཅིག་དང་། མེ་ཏོག་གཅིག་ལ་གཅིག་འཛིན་ད་འདི་ག་རེ་ཐོན་གི་ད་ཞུ་བ། ཁྱད་པར་ཡོད་མ་གི། མེ་ཏོག་འདི་གསུམ་མ། དང་པོ་གཉིས་པ་གསུམ་པ་ཅིག་དང་། ད་དེ་ངས་རྒྱག་ཤེས་ས་མ་རེད། ཡ་ཅིག་རྒྱབ་ད་གནད་འགག་ཡོད་མ་རེད་གི། དེ། ད་ཚང་མ་ལོ་ཕུན་སུམ་ཚོགས་པ་རེད། ཨོ་ཡ། རྩེད་མོ་རེད། གཅིག་དང་གཅིག་གཅིག་དེ་ཁོ་ཐག་ཅིག་ཡག་བཙོག་ཟེར་ནས་ཡོད་མ་རེད། ང་ཚོ་ཚང་མ་རྩེད་མོ་རེད། ཚང་མ་རི་མོ་བ་མ་རེད་བ། དེ་འདི་ཡང་རྩེད་མོ་ཁམས་ས་གི་ཡོར་གྱི་རྒྱན་རེད་བ། ཨོ། རྩེད་མོ་ཁམས་ས་འདི་ནང་ལ་མིང་རེ་རེ་རྒྱག་ཤེས་ན་ར། ད་ཨང་ཀི་དང་པོ་གཉིས་པ་རྒྱག་མིང་རེ་རེ་བཏགས་ཤེས་ན་ར། ད་ཅིག་ག་རེ་ཟེར་གི་རེད། ད་ཁོ་རང་ལ་ཅིག་ང་རང་གི་ལྟ་སྟངས་དུ་མིང་རེ་རེ་རྒྱག་གི་ན་ར། རེད་རེད་རེད་རེད། འདི་རིགས་ནི་སུ་ཅག་ཤེས། འདིའི་བཟོ་ནང་ན་མཚོན་ན་ད་འདི། ཕུན་སུམ་ཚོགས་པ་ར་ཅི་རེད་ར། སྤྱིར་བཏང་གི་མཚེའུ་དང་མཚོ་མ་ལོ་ཕུན་ཁོང་ཕུན་ཚོགས། འདི་གི་ནང་ལ། འདི་ཁམས་དྭངས་པ་ར་ཅི་རེད་ར། སྟངས་འཛིན། ཨོ་ལ། ཁམས་དྭངས་པ་ར་ཅི་རེད་ར། ཡ་ཁོང་མཁའ་འགྲོ། ད་འདི་ག་རེ་རེད་ཟེར་ད། ད་འདི་མིང་དེ་ད། མེ་ཏོག་པད་མ་འདབ་བརྒྱད། དེ་ཁོང་མིང་དམར་པོ་འདྲ་ཉིན་ས་མ་རེད། སི་འདྲ་གཅིག་རེད་དེ། དམར་པོ་འདྲ་ཉིན་མ་རེད་དེ།